བཀྲ་ཤིས་བདེ་ལེགས་གྲོགས་པོ་གྲོགས་མོ་ཚོ། Welcome to DK Style Channel. དེ་རིང་ང་ཨ་ནི་ད་བྲེལ་བ་ཅིག་ཡོད་ར། ཨ་ནི་ངའི་ནང་ལ་ཨ་ནི་ད་མི་སེར་ཅིག་སླེབས་རེད། ཨ་ནི་ཁྱོད་རང་ཚོ་ཨ་ནི་ད་སུ་སླེབས་སླེབས་མིན་ཁྱོད་རང་ཚོ་འདུག་བཞིན་ལྟད་མོ་དེ་གཟིགས་ན་ཁྱོད་རང་ཚོ་ཧ་གོ་རེད། བྱས་ཙང་ཚང་མ་ལོ་ལྟད་མོ་དེ་མུ་མཐུད་ནས་གཟིགས་རོགས་གནང་། ང་འདི་ནས་མར་ཨ་ནི་སྟོན་གིན་སྟོན་གིན་ཨ་ནི་ལྟད་མོ་སྙན་པོ་སྙན་པོ་བཟོས་ནས་ཁྱོད་ཚོ་ལ་འདུག་བཞིན་སྟོན་གོ། ཚང་མ་ལོ་ཡག་པོ་གཟིགས་རོགས་གནང་། ཚེ་རིང་། ད་ང་དུས་ཚོད་འོ་ར་རག་མ་སོང་ད་ར། མགྱོགས་པོ་མགྱོགས་པོ་སླེབས་ཡིན་པ། ནི་ཁ་བཏགས་འཁྱེར་ནས་འདུག་བཞིན་ནི་མེ་འཁོར་སྒུག་སར་སླེབས་ཡོད་ར། ཨ་ནི་ཞོགས་ཀས་ལས་ཀ་བྱེད་ར། སྐྲ་ད་ཨེ་འདི་བཟོས་འོ་རག་མ་སོང་། བྱས་ཙང་སྐྲ་ཚང་མ་ཨེ་འདི་ཁོ་རང་ལངས་ཏེ་ཤི། ཨ་ནི་འོ་འདི་གི་མེ་འཁོར་ནང་ཡར་འཛུལ་བྱས་ལོས་ཕྱིན་སྐྲ་བཟོས་ཡིན་པ། མ་གཏོགས་སྐྲ་ནི་གནམ་ཐང་ལ་འདུག་བཞིན་འགྲོ་དུས་སྐྲ་པོ་ར་ཟིང་ནས་བསྡད་ཤག་ཨ་ནི་མགྱོགས་པོ་མགྱོགས་པོ་སྐྲ་ཚང་མ་ཨ་ནི་མེ་འཁོར་ནང་ཡག་པོ་ཅིག་བཟོས་བྱས། ཨ་ནི་འདུག་བཞིན་འགྲོ་དགོས་བསམ་ས། ད་ང་ཚོ་གནམ་ཐང་སླེབས་འགྲོ་ཡིན་པ། ཨ་ནི་ང་མཉམ་དུ་ངའི་གྲོགས་མོ་ཡང་སླེབས་ཡོད་རེད། ཨ་ནི་གྲོགས་མོ་དང་འབྲེལ་བ་ཡོད་ཙང་མོ་ཡང་སླེབས་ཡོད་རེད་ར། ད་ང་གཉིས་གནམ་ཐང་སླེབས་འགྲོ་ཡོད། ད་གནམ་ཐང་སླེབས་སོང་། ད་ང་ཚོ་མི་ནི་མར་སླེབས་ས་ག་ཅིག་སྒུག་ས་ཡོད་ར། འོ་འདི་ལ་འགྲོ་འདོད་ཡོད་ར། ངས་ནི་ང་དང་ང་གྲོགས་མོ་གཉིས་འགྲོ་ཡོད་ར། རྔམ་སྐྲག་གི་ལ་ཁ་ད་ས་ལ་ཚ་དེ་ཤི། ནི་ད་ང་ཚོ་སྒུག་ས་སླེབས་ས་ཡིན་པ། ད་སྒུག་བསྡད་ཡོད་ཡ། ད་སླེབས་སོང་། དེ་སུ་རེད་ལབ་ན། ངའི་ཁ་ཅིག་གི་གྲོགས་མོ་best friend བསམ་ཆུ་སྐྱིད་དང་ཁོ་རང་ང་ཅིག་གི་རོགས་པ་བསམ་ཆུ་གཉིས་སླེབས་སོང་། ཁོ་གཉིས་རེད་ངའི་ཁ་ཅིག་གི་ད་special guest ལབ་ན། ད་འདི་ནང་སླེབས་སོང་། ཁོང་ཚང་མ་ངའི་ཁ་ལག་རེ་རེ་བཞིན་བཞག་ཡིན་པ། ད་དེ་ཁ་ལག་ཟ་དེ་ཤི་ཁ་ལག་ཁ་ཡིན་ས་ར། ད་ང་ཚོ་ཁ་ལག་ཟ་ས་ར། ཨ་ནི་ཕྱི་ལོགས་ལ་དེ་གོམ་པ་རྒྱག་འགྲོ་ཡིན་པ། ཨ་ནི་ཁ་ལག་ཚོ་ཞོར་ར་བྱེད་དུ། དེ་དང་མཉམ་དུ་ངའི་ཁ་ཅིག་གྲོགས་མོ་ཞུ་དོན་ནང་ལ་ཕར་ལོག་འགྲོ་ཡ་རེད་ཤག་བྱས་ཙང་ང་ཚོ་མེ་འཁོར་བར་དུ་མོ་རྒྱག་ག་འགྲོ་འདོད་ཡ། ཁོ་གཉིས་ཡ་ད་དེ་ལ་གནམ་གཤིས་ཡག་པོ་རེད་བསམ་ཡིན་ས་ར། ཨམ་སི་རམ་ལ། ཨ་ནི་ཁོ་ལོ་ཡ་ཏབ་ཏ་ཁྱི་ཤི་ར། ད་དེ་ལ་ཡོད་གྲང་མོ་ར། ཨ་ནི་ཁོ་གཉིས་ད་ལྟ་ཤོལ་ཁྱེར་འགྲོ་དུ་ཤི་ལང་ག་ལ། མོ་ཨ་ད་ང་ཚོ་མེ་འཁོར་སི་ཊེ་ཤན་ལ་དུ་ཟིན་པ། ཨ་ནི་རྒྱག་ག་འགྲོ་ཡིན། ཨ་ནི་འོ་འདི་ད་གོམ་པ་རྒྱག་འགྲོ་ཡིན་པ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ཚེ་རིང་། རྗེས་མ་བརྙན་ཐུང་མཇལ་ཡོང་།